ཚང་མ་ལོ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་ད་རེས་ངས་བརྙན་ཐུང་ག་རེ་བཟོས་ལབ་ན། ཨ་ནི་ད་ཁྱོད་རང་རྒྱགས་པ་ནས་མར་སྐམ་པོ་ག་འདྲས་ཆགས་དགོས་མེད་ལབ། ཁྱོད་རང་འོ་འདི་ཅིག་བཟོས་ཡིན་ར། བཟོས་ཡིན་ལ་ད་ང་ལ་ཐབས་ལམ་ས་ཁེ་ལབ་ཡ་མེད་ད་ར། ཨ་ནི་སྤྱི་བཏང་གི་ད་ང་རང་སྔོན་མ་རྒྱགས་པ་ཡོད་རྒྱུ་ཁྱོད་ར། དེ་ནས་ཚུར་སྐམ་པོ་ག་འདྲས་ཆགས་ཡོད་མེད་ཁྱོད་ར། འོ་འདི་ཅིག་བཟོས་ཡིན་པ། ཨ་ནི་ཁ་ཤས་ལ་ཕན་ཐོགས་ན། ཨ་ནི་ངའི་བརྙན་ཐུང་འདི་བརྒྱུད་ནས་ཁྱོད་ཚོ་ལ་ཡང་ཕན་ཐོགས་ན་ཡང་ཕན་ཐོགས་ར། ཕན་མ་ཐོགས་ན་ད་ང་རང་གི་ད་སོ་སོ་གི་ད་ཉམས་མྱོང་ཁྱོད་ར། ཉམས་མྱོང་དང་སོ་སོ་གི་ཇར་ནི་ཁྱོད་ར། འོ་འདི་སྐོར་ལ་ཅིག་བཤད་ཡིན། ཨ་ནི་ད་རེས་ངས་འདི་ཐབ་ཚང་ནང་བཟོས་མེད་ན་གང་། ཉལ་ཁང་ནང་བཟོས་དེ་ཡ། ཉི་མ་རྟག་པར་ཐབ་ཚང་ནང་བཟོས་ར། ཡང་ཁྱོད་ཚོ་ལྟ་ཡ་ཉོབ་ཁུ་གྱུར། ཉི་མ་རྟག་པར་ཐབ་ཚང་དེ་མཐོང་དེ་ར། སྤྱི་བཏང་ད་ཐབ་ཚང་ནང་དེ་རྒྱུ་མཚན་དེ་ག་ལ་རེད། སྤུ་གུ་དེ་ཚོ་ཐབ་ཚང་ནང་ཞེ་དྲག་སླེབས་མ་ར། ཁོ་ཚོ་ཚོམས་ཆེན་དང་ཉལ་ཁང་དེ་ཚོ་འཛུལ་བྱས་ནས། ཨ་ནི་སོ་སོ་ཐབ་ཚང་ནང་ལ་བཟོས་དེ་ན་ཨ་ནི་ཡག་བཟོས་ཐུབ། ད་ད་ལྟ་སྤུ་གུ་ཚང་མ་སློབ་གྲྭ་འགྲོ་ར། ཨ་ནི་སྤུ་གུ་ཆུང་བ་དེ་ངས་ཕ་གི་ལ་བསྙལ་བཞག་ཡ། ཨ་ནི་ཁོ་ཉལ་བསྡད་བཞག་འོ་དེ་གི་ཨ་ནི་སྤྱི་བཏང་ད་སྔོན་མ་ང་2015 16 2014 15 16 ད་སློབ་གྲྭ་གི་འཛིན་གྲྭ་ལྔ་པ་ནས་ཕྱིན་ནས་2016བར་དུ་ང་དཔེ་རྒྱགས་པ་ཡོད་ར། ཨ་ནི་བོད་ནས་གསར་པ་སླེབས་དུས་ད་སྐམ་པོ་ཞེ་པོ་ཡོད་ད་ར། ཨ་ནི་ད་འཛིན་གྲྭ་12བྱས། འཛིན་གྲྭ་12ཕྱེད་ཀ་ནས་ཨ་ནི་ང་VDCལ་འགྲོ་ར། VDCལ་ད་སློབ་སྦྱོང་སྐྱོ་དྲགས་ནས་ད་ཨ་འདྲ་བྱས་ནས་འགྲོ་མ་རེད། ད་ང་རང་སོ་སོ་སྒེར་གྱི་ད་VDCནང་འགྲོ་རེད། འོ་དེ་གི་ཨ་ནི་VDCནང་ལ་ང་དཔེ་རྒྱགས་པ་ཡོད་ར། ཨ་ནི་འཛིན་གྲྭ་11 12 ཨ་ནི་10པ་ད་དགུ་པ་བརྒྱད་པ་བདུན་པ་དྲུག་པ་ལྔ་པ། འཛིན་གྲྭ་ལྔ་པ་ནས་ཕྱིན་ད་VDCབར་དུ་ང་ཡོད་རྒྱགས་པ་ཡོད་ར། སློབ་གྲྭ་ནང་ལ་ང་ཚོ་ཀི་ལོ་རྒྱག་ཡོད་ཡ། ཀི་ལོ་ད་ལྟ་ཁམས་ཚན་ཁམས་ཚན་ལ་སི་པོ་ཊི་དེ་ད་རྩེད་མོ་རྩེ་ཡ། ད་དུས་ཚོད་ལ་སི་ནི་ཡར་ཇུ་ནི་ཡར་ཨ་ནི་ཨིན་ཊར་ལ་ནས་འདྲ་ཀི་ལོ་རྒྱག་ཡ། དེ་དུས་ང་ཉི་མ་རྟག་པར་ཀི་ལོ་དེ་སི་ནི་ཡར་རྐྱང་རྐྱང་རེད་ཡ། ཨ་ནི་འཛིན་གྲྭ་ད་དེ་ཚོ་ནང་ལ་ད་རྒྱགས་པ་ཡོད་ར། ཨ་ནི་སྤུ་གུ་དེ་ཚོ་གི་ད་མིང་འདོགས་བཏགས་ར། རྒྱགས་པ་ཡོད་ན་མིང་འདོགས་བཏགས་ར། ཕག་པ་ད་བིག་ཤོ་ལབ་ད་མོ་ཊུ་ད་འདྲ་མ་འདྲ་ལབ་ཀྱི་རེད་ཡ། ཨ་ནི་ད་དེ་དུས་སློབ་གྲྭ་གི་མི་ཚེ་ནང་ལ་ང་རང་རྒྱགས་པ་ཡོད་དུས་ཙམ་པ། ང་རྒྱགས་པ་ཡོད། ཨ་ནི་ང་ད་ཕྱི་ལོགས་འགྲོ་དུས་ངོ་འགྲོ་ཚ་ཡ་འགྲོ་ད་རྒྱགས་པ་ལབ་དུས་ད་མི་གིས་ང་ལ་ཅིག་ད་སོ་སོ་ངོ་ཚ་སྐྱེ་ཡ་འགྲོ་ཅང་ཨ་འདྲ་ཅི་མེད་ར། དེ་སྒང་ལ་དབྱིངས་ངེ་དབྱིངས་འགྲོ་ད་ཅི་མེད་ཡ། ཨ་ནི་སློབ་གྲྭ་ནང་ཞེ་པོ་ཟ་གི་ཡོད། དཀོན་མཆོག་གསུམ། རྔན་པ་ད་ད་ཞེ་པོ་ཟ་གི་ཡོད། མང་ཆེ་རྔན་པ་ཟ་ནས་རྒྱགས་པ་ཆགས་རྒྱུ་ཡིན་གྱི་རེད་ཡ། ཝ་ཝེ་ཞེ་པོ་ཟ་གི་ཡོད། དགོང་དག་ང་ཚོ་སློབ་གྲྭ་གི་ཀྲིང་མོ་གི་ཆུ་ཚ་བོ་ཆུ་ར་དེ་ཉར། ཨ་དེ་ནང་ལོགས་ལ་ཝ་ཝེ་སྦང་། ཁ་ལག་ཟ། ཝ་ཝེ་ཟ། ཉལ་ཁ་ལ་མོ་དེ་ལ་ཡང་ཝ་ཝེ་སྦང་། ཡང་སློབ་གྲྭ་གྲོལ་ནས་ཡང་རྔན་པ་ཟ། བྷི་རེག་ནས་ཀེན་ཊིན་ནས་རྔན་པ་ཟ། ཡང་ཁྱིམ་ཚང་ལ་མར་ཁ་ལག་རྒྱགས་ཚད་ཟ། ད་ཁ་ལག་ཞེ་པོ་ཟ་གི་ཡོད། ནི་ང་ཤ་བཅད་ཟ་གི་མེད་ད་ར། སྔོན་མ་སློབ་གྲྭ་དུས་ཚོད་ནས་ཡ། ལོ་15ཤ་བཅད་ཟ་མེད་ཡ། སྤུ་གུ་དང་པོ་དེ་སྐྱེ་སྤུ་གུ་དང་པོ་དེ་དུས་ང་ཤ་ཟ་གི་མེད་ར། སྤུ་གུ་གཉིས་པ་དེ་ཆགས་ནས་ཨ་ནི་ང་ཤ་ཟ་ཡ་འགོ་བཙུགས་ཡིན་པ། ཤ་ལབ་ན་གླང་ཤ་དེ་ཟ་གོ་མ་རེད་ད། ད་ཁ་ལག་ནང་ཤ་བླུགས་ན་ཤ་ཚང་མ་ཕར་ལོགས་ཀ་བཏོན་ར། ཨ་ནི་ཚལ་རོ་གཅིག་པོ་ཟ་དེ་ཡ། གཞན་དག་སྤུ་གུ་སྐྱེས་རྗེས་ཤ་མ་ཟ་ན་མི་ཤེས་ཡ། གཟུགས་པོ་དེ་ལ་དཀའ་ངལ་ཞེ་པོ་འཕྲད་ད། མཉམ་དུ་གྲོད་ཁོག་ནང་སྤུ་གུ་ཆགས་དུས་ཨ་ནི་ཤ་ཟ་ཡ་དེ་གལ་ཆེན་པོ་རེད་ད། འོ་དེ་གི་ཨ་ནི་ང་རྔན་པ་ཟ་ནས་རྒྱགས་པ་ཆགས་རྒྱུ་རེད་ཡ། རྔན་པ་ཞེ་པོ་ཟ་གི་ཡ། ད་འདི་ངེད་ཀྱི་སློབ་གྲྭ་གཅིག་པ་དང་ངའི་གྲོགས་མོ་དང་ཨ་ནི་VDCལ་ཡོད་རྒྱུ་གི་སྤུ་གུ་ཡོད་ར། དེ་ཚོ་གིས་ཧ་གོ་གི་ཡོད་ར། ང་ཡོད་རྒྱགས་པ་ཡོད། དངོས་གནས་ལས་ད་རྗེས་ནས་ངས་དེ་ནང་ལ་པར་དེ་མདུན་དེ་ལ་པོ་ཕའི་ནང་བླུགས་བཞག་གོ་ར། ཨ་ནི་དེ་དུས་པར་ནང་ལ་ད་ང་ཚོ་སོ་སོ་སྙིང་རྗེ་མོ་ཐལ་ཆེད་དུ་ཏིས་ཕར་ཐག་རིང་པོ་ནས་ཏིས་སྐམ་པོ་འགྲོ་མཐོང་ཡ་རྒྱུ་རྒྱག་གི་ར། ཡིན་ན་དངོས་གནས་ང་ཡོད་རྒྱགས་པ་ཡོད། འགྲམ་པ་དང་དེ་ཚོ་ཡ། ད་ད་ལྟ་བྱས་ན་ད་ལྟ་སྤུ་གུ་སྐྱེས་ནས་ཡང་ཀི་ལོ་དེ་ཚོ་ཏིས་ཏིས་མར་ཆག་ཡ་ལ་དཀའ་ལས་འཕྲད་ཀྱི་འདུག་ཨ་ནི་སྤུ་གུ་སྐྱེས་དུས་ཙམ་པ་ཡ། སྔོན་མ་ང་ཀི་ལོ་ག་ཚོད་ཡོད་ལབ་ན། སློབ་གྲྭ་གི་དུས་ཚོད་ལ་ཀི་ལོ་མང་ཆེ་50 60 65 ཨ་འདྲ་རྐྱང་རྐྱང་ཡིན་ར། ཨ་ནི་རྗེས་ནས་ང་འཛིན་གྲྭ་12ལ་ཀི་ལོ་65ཟིན་ར། དེ་ནས་VDCལ་འགྲོ་ར། ཡང་VDCལ་ངའི་རོགས་པ་དེ་ཚོ་ཟ་ཡ་དཔེ་དགའ་བ་རེད། ཡང་ང་ཚོ་ཞེ་པོ་ཟ་གི་ཡོད། དཀོན་མཆོག་གསུམ། ཁྱིམ་ཚང་VDCདེ་ཚོ་ཧ་གོ་གི་རྒྱུ་རེད་ཡ། དེ་སྒང་VDCགི་ཀེན་ཊིན་དེ་ཁ་ལག་དེ་ཚོ་དཔེ་གོང་ཁེ་བོ་ཡོད། ཆོ་མེན་འགྲོ་ད་དེ་ཚོ་སྒོར་མོ་30 སྒོར་མོ་20ཨ་འདྲ་ལ་རག་གི་རེད་ཡ། ཨ་ནི་ང་ཚོ་ཞེ་པོ་ཟ་གི་ཡོད་དེ་དུས་ཙམ་པ། ཝ་ཝེ་ཟ་ད་རྔན་པ་ཟ་ཟ་བ་འདི་གི་དཔེ་རྒྱགས་པ་ཡོད་ད་ར། ཉི་མ་གཅིག་ང་འདི་བྱེད་ག་འགྲོ་པ་VDCགི་སྨན་ཁང་ཡོད་ར། སྨན་ཁང་ནང་ལ་ང་ཚོ་ད་ག་སེ་ངའི་རོགས་པ་གཅིག་ན་ཡིན་ན་ག་རེ་བྱེད་བཞིན་སྨན་ཁང་ལ་ད་ག་སེ་འགྲོ་བཞག་ཡིན་པ། སྨན་ཁང་ལ་ཀི་ལོ་རྒྱག་ཡ་ཡོད་རེད་ཡ། དེ་ནམ་རྒྱུན་ང་རྒྱགས་པ་ཡོད་དུས་ཀི་ལོ་བཅད་རྒྱག་གི་མེད་ད། ཀི་ལོ་བཅད་རྒྱག་གི་མེད། ཀི་ལོ་རྒྱག་ཡ་འགྲོ་ད་རྒྱགས་པ་སྐམ་པོ་བཟོས་བསམ་ཡ་གི་སོ་སོ་སེམས་ནང་ལ་ཅི་ཡོད་ར། ཨ་འདྲ་བཅད་མེད་ད་ར། རྒྱགས་ཚད་ཟ་གི་ཡ། ད་ང་རྒྱགས་པ་ཆགས་ཀྱི་འདུག་རྒྱགས་འགྲོ་གི་འདུག་ད་ཟ་ཡ་མེད་ན་སོ་སེམས་དངངས་སྐྲག་ཡོད་ར། ཨ་འདྲ་བཅད་མེད་ད་ར། VDCཉི་མ་གཅིག་ཀེན་ཊིན་ནང་ལ་འགྲོ་རྗེས། ཀེན་ཊིན་ལ་དེ་བཞིན་སྨན་ཁང་ལ་འགྲོ་རྗེས། སྨན་ཁང་ལ་ད་ལྟ་ཀི་ལོ་རྒྱག་ཡོད་རེད། དེ་ང་ཚོ་རོགས་པ་དེ་ཚོ་ཚང་མ་ཀི་ལོ་རྒྱག་ཡིན་པ། ཁྱོད་ཀི་ལོ་ག་ཚོད་སོ་སོ་ལྟ་ཉེ་འགྲོ་ནི། ད་འདི་ནང་ལོགས་ནས་ཀི་ལོ་ཆེ་ཤོས་ང་རེད་ཤག་ར། ང་ཀི་ལོ་དེ་དུས་ཙམ་པ་75དང་ཚེག་ག་ཚོད་ཅིག་འདུག་ད་80སླེབས་འགྲོ་ཅིག་འདུག་ད་ ད་ང་རང་ཧང་སང་སང་ཨ་མ་ཀི་ལོ་ས་75སླེབས་ཚར་ཤག་བསམ་ས། ག་ཅིན་སློབ་གྲྭ་ལ་སྔོན་མ་འཛིན་གྲྭ་12ལ་65ཟེར་ཡོད་རེད་ད་ར། ད་དེ་འདྲའི་75སླེབས་འགྲོ་བྱེད་དུས་ད་དངོས་གནས་སུམ་ད་ཏི་ཚོད་མ་ཟིན་ན་མི་ཤེས། ད་ཞིང་ལ་ཚོ་ཆགས་ནས་ཡོང་ས་མ་རེད་བསམ་ས། སྤྱི་བཏང་ད་རྒྱགས་དྲགས་ན་དཀའ་ངལ་ཡོད་རེད། ང་རང་ཧ་གོ་འདུག་ར། རྒྱགས་དྲགས་ན་གནམ་གཤིས་ཚ་བ་ལ་ད་དཀའ་ངལ་ཞེ་པོ་ཡོད་རེད། དེ་གང་ལ་ཁྱོད་རང་རྒྱུག་ཤར་ཅིག་གློད་དགོས་བསམ་ན་ལས་དབུགས་བཏང་ཡ་དེ་ཚོ་ལ་དཀའ་ལས་ཞེ་པོ་སྤྲད་ཀྱི་ཡོད། ད་སྔོན་མ་ང་རང་གི་ཉམས་མྱོང་ཤེས་ཀྱི་འདུག་ར། ད་ང་ཅིག་མ་བྱེད་ན་མི་ཡོང་ས་མ་རེད་བསམ་སོང་ར། ད་རྔན་པ་དེ་ཚོ་ཏིས་སྤང་ཡ་འགྲོ་ཐབས་ཤེས་འགྲོ་སྟངས་འདི་ཅེས་བཏང་ཐུབ་མི་འདུག་རྔན་པ་སྤང་ཡ་འགྲོ་ད་ཅིག་ཟ་ཡ་ལ་སོ་སོ་གི་ཚོད་ཟིན་མེད་ཅོ་ར། ཨ་འདྲ་ཅེས་བཏང་ཐུབ་མི་འདུག་ད་ཐབས་ཤེས་ཞེ་པོ་བཏང་ཡ་དེ་ཅེས་ཡོང་གི་མི་འདུག་ར། རྗེས་ནས་VTCནས་མར་ཐོན་བྱས་ཨ་ནི་སོ་སོ་ཊེ་ནིང་འགྲོ་ཅིག་སྤྲད། ཨ་ནི་ལས་ཀ་འགྲོ་ཅིག་འགོ་བཙུགས་བྱས་ནས་ཨ་ནི། དེ་དུས་ང་Five Starདེ་ལྟ་ཨོ་བེ་རོ་ལབ་ཅོ་གུར་གང་ཁ་ཅིག་དེ་འགྲམ་ལ་Five Starཅོ་དེ་ནས་ཊེ་ནིང་སྤྲད། དེ་ནས་ཊེ་ནིང་སྤྲད་བྱས་ཨ་ནི་ང་ཀེ་ར་ལ་ལ་བཏང་ས། ཀེ་ར་ལ་ལ་ཨོ་བེ་རོ་ཁོ་རང་གི་ཡན་ལག་དེ་འདྲ་འདུག་འོ་དེ་ཚོ་Five Starགཅིག་བཏང་ས་ར། ད་འདི་ན་ལས་ཀ་བྱེད་མཁན་ང་གཅིག་པོ་རེད་ཡ། ད་ང་ལས་ཀ་བྱེད་མཁན་ང་གཅིག་པོ་ཡིན་དུས་ཙམ་པ་ད་ང་སྐམ་པོ་བཟོ་དགོས་འདུག་བསམ། ད་ཁ་ལག་དེ་ཚོ་སྤང་། ད་རྔན་པ་སྤང་། ད་ཁ་ལག་སྤང་ལབ་ན་ཉིན་གུང་ཞོགས་ཀས་ད་ཉིན་གུང་ཟ་ན་དགོང་དག་ཡང་མིན་ན་ཉིན་གུང་སྤང་ཡ་འགྲོ། ད་ཞེ་པོ་སྤང་ག་ཅིག་ཡིན་ར། ཁ་ལག་སྤང་ཡ་རྔན་པ་དེ་རང་འཇགས་ཟ་དགོས་རེད་ད། ད་སྐམ་པོ་ཆགས་ཡ་ཅེས་མི་འདུག་ར། ད་སེམས་ཤུགས་ཞེ་པོ་ཆག་ས། ད་སེམས་ཤུགས་ཆག་ན་ལས་དོན་དུ་ཐབས་ཤེས་འགྲོ་སྟངས་ནི་སྐམ་པོ་བཟོས་བསྡད་ག་ཕྱིན་པ་ནི་ཅེས་ཡོང་གི་མི་འདུག་ར། ཨ་ནི་ང་ཚོ་དེ་ལས་ཀ་བྱེད་ས་གི་ཇིམ་རྩེ་ས་ཡོད་ར། ཕ་གི་Five Starནང་ལོགས་ལ་ཇིམ་རྩེ་ས་ཡོད་ར། ད་ང་ཟླ་བ་རེ་རེ་ཇིམ་རྩེ་ས་ན་རྒྱུག་འགྲོ་ཡ། ཇིམ་རྩེ་ས་གི་ཀི་ལོ་རྒྱག་ས་ཡོད་ར། དེ་ནི་ང་ཀི་ལོ་རྒྱག་ག་འགྲོ་གི་ཡོད་ར། ཀི་ལོ་རྒྱག་ག་འགྲོ་ནི་ཡང་ཀི་ལོ་དེ་ནི་ཆག་མི་འདུག་ར། ད་སེམས་ཤུགས་ད་ཞེ་པོ་ཆག་ས། ཉི་མ་གཅིག་དེ་ནི་མ་ང་རྡ་རམ་ས་ལ་འགྲོ་ནི། རྡ་རམ་ས་ལ་ལ་ད་ལྟ་ངོ་ཤེས་པ་བྱོས་ར། དེ་སྨན་རྩིས་ཁང་གི་ཨེམ་ཆི་བྱེད་དགོས་རེད་ཡ། དེ་ལ་སྐད་ཆ་རོ་དྲིས་བྱས་ནས་ང་རྒྱགས་པ་ཞེ་པོ་འདུག་ད་ང་སྐམ་པོ་བཟོ་དགོས་འདུག་ག་འདྲ་བྱེད་དགོས་རེད་ལབ། ང་ཚོ་ཟ་ཁང་ནང་ཁ་ལག་རོ་ཟ་དུས་སྐད་ཆ་རོ་དྲིས་ཡ། ཨ་ནི་ཁོ་གིས་ལབ་ས། ཁྱོད་དེ་འདྲ་རྒྱགས་པ་ཆགས་ཤག་ད་ཁྱོད་ཏིས་སྐམ་པོ་མ་བཟོས་ན་མི་དངོས་གནས་སུམ་དཔེ་བསགས་གི་རེད་ད་ལབ་ས། ཨ་ནི་ང་ལ་ཐབས་ལམ་ཅིག་ལབ་ད་ལབ། ཨ་ནི་ཁོས་སྐམ་པོ་བཟོ་ཡ་ལ་ཡག་ཤོས་ཁྱོད་རང་ཨ་ནི་ཁ་ལག་མ་ཟ་ལབ་ས་ར། དགོང་དག་ཆུ་ཚོད་6པ་རྗེས་ནས་ཁྱོད་རང་གྲོད་ཁོག་སྟོང་པ་སྟོང་རྐྱང་དེ་ཅེས་མ་ཟ་ལབ་ས་ར། ཨ་ནི་ཞོགས་ཀས་ཝོག་འགྲོ་རྒྱུག་ལབ་ས། ད་འདི་ཡག་པོ་འདུག་བསམ་ས། ཨ་ནི་འདི་རྗེས་ནས་ང་ཞོགས་ཀས་ཆུ་ཚོད་ཞོགས་ཀས་ལ་དེ་བཞིན་ཉིན་གུང་ད་ཞོགས་ཀས་ཉིན་གུང་ཁ་ལག་ཟ་ར། ཨ་ནི་དགོང་དག་ཆུ་ཚོད་6པ་སྔོན་ལ་ངས་ཁ་ལག་མང་ཆེ་ལའིཊ་ཟ་ཡ། ཨ་ནི་འབྲས་ཞེ་དྲག་མ་ཟ་ལབ་ས། ལའིཊ་ཟ། ཆུ་ཚོད་6པ་རྗེས་ནས་ང་ཁ་ལག་ཅེས་ཟ་གི་མེད་ར། ཁ་ལག་ཕུལ་སྟོང་པ་སྟོང་རྐྱང་བསྡད་ཡོད། ད་ངས་ཁྱོད་རང་ཁ་ལག་མ་ཟ་ན་ཅེས་བསྡད་ཐུབ་མི་འདུག་ར། ཨ་ནི་ཟ་བྲག་ཞེ་པོ་རྒྱག་འདུག་ཟ་སྙིང་བྲོ་ནས། ཨ་ནི་ང་ཁྱི་ར་འགྲོ་ད། པ་པི་ཡ་འགྲོ་ད། པ་པི་ཡ་ར་ཤིང་ཏོག་ཅིག་འདུག་ཨ་དེ། དེ་ད་ཨ་ནི་ཁ་ལག་དེ། གཞན་དག་ག་རེ་ཆུ་འགྲོ་ད་ཇུས་འགྲོ་ད་འདི་ཏི་སི་བཏུང་གི་ཡིན་ནི་ཇུས་བཏུང་ཡ་མི་འདུག་ད། ཨེ་འདྲ་ཨེ་འདྲ་བྱེད་ཡིན་པ། ཨེ་འདྲ་བྱེད་བྱེད་ཨ་ནི་ཁྱོད་རང་ཀི་ལོ་1འགྲོ་ཆག་ས་ར། ཨ་ནི་ཨེ་འདྲ་བྱེད་བྱེད་བྱེད་ཀི་ལོ་4་5ག་ལེ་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 ཆག་ས། ག་ལེ་ག་ལེ་ག་ལེ་ཆག་ནས་ཨ་ནི་ཨོ་ད་དེ་འདྲ་ཅིག་བྱེད་ན་དངོས་གནས་ཆག་ཡ་རོ་ཞིག་འདུག་ཨ་བསམ་ས། ཨ་ནི་དེ་ནས་ང་དེ་ཡུ་ཊུབ་དང་གུ་གལ་དེ་ཚོ་ལྟ་ཡ་འགོ་བཙུགས་པ། ཁྱོད་རང་སྐམ་པོ་བཟོ་ཡ་ལ་ག་འདྲ་ག་འདྲ་བྱེད་ཡོང་། ད་ལུས་རྩལ་འགྲོ་རྩེ་ཡ་འདྲ་མ་འདྲ་འདུག་ར། ཡིན་ནའི་ལུས་རྩལ་དེ་ཚོ་ད་རྩེ་ཐུབ་མི་འདུག་ཁ་ཅིག་སོ་སོ་ལས་ཀ་འགྲོ་དགོས་ར། ཨ་ནི་ལུས་རྩལ་རྩེ་ཡ་དེ་གང་ལ་རྩེ་ཉིན་ཞེ་དྲག་འགྲོ་མི་འདུག་ཉི་མ་གཅིག་རྩེ་ན་ཡང་ཉི་མ་གཉིས་རྩེ་ཡ་རག་མི་འདུག་ར། ཨ་ནི་དེ་རྗེས་ནས་ང་ད་དམིགས་བསལ་ཁ་ལག་ལ་ཡོད་འཛེམ་བྱེད་དགོས་འདུག་ར། ཨ་ནི་ཁ་ལག་ལ་ན་ཞིའུ་ཞིའུ་ཚང་མ་འཛེམ་བྱེད་དགོས་འདུག་ཁྱོད་རང་གི་ཞོགས་ཀས་ཉིན་གུང་ཨ་ནི་དགོང་དག་ཟ་བ་ན་དགོང་དག་ཆུ་ཚོད་6པ་སྔོན་ལ་ཟ་ར། ཨ་ནི་ཐབས་ལམ་དཔེ་ལས་སླ་པོ་རེད་ཤག་ཁྱོད་ཚོ་གལ་སྲིད་སྐམ་པོ་བཟོ་སྙིང་བྲོ་བ་ཡིན་ན་ཆུ་ཚོད་6པ་གི་སྔོན་ལ་ཁ་ལག་ཟ། ཨ་ནི་ཆུ་ཚོད་6པ་རྗེས་ནས་ཁྱོད་རང་གྲོད་ཁོག་ལྟོགས་པ་ན་ཆུ་བཏུང་། ཨ་ནི་ཁྱི་ར་ཏིས་ཏིས་ཟ་ད་ར། ཨ་ནི་སོ་སོ་གཟུགས་པོ་ལ་ཡག་ག་བྱེད། ཕོ་བ་ལ་ཡག་ག་འདུག་ཨ་ནི་ལུས་རྩལ་ལ་ལུས་རྩལ་ཟེར་འདྲ་རྩེ་འོང་འདུག་ཁྱོད་རང་ཡག་ཤོས་བྱུང་ན་ཨ་ནི་ཝོག་འགྲོ་ན་ཡག་པོ་འདུག་ད་རྒྱ་གར་དེ་ཉིད་འགྲོ་ཡིན་ན་དགོན་པ་འགྲོ་སྐོར་ར་འགྲོ་ཡ་ར། ད་ང་ཚོ་འདུག་ཡིན་ན་དགོན་པ་ཟེར་ཡོད་མ་ར། ཕྱི་ལོགས་ལ་ཝོག་འགྲོ་འགྲོ་བྱེད་ད་ར། ཝོག་ཆུ་ཚོད་ཕྱེད་ཀ་ཆ་ཝོག་འགྲོ་ད་ར། ཉི་མ་ང་ཁ་ལག་དེ་ཚོ་ཚང་མ་ཆུ་ཚོད་6པ་སྔོན་ལ་ཟ། ཨ་ནི་གཙུག་ལག་ཁང་སྐོར་ར་ཡོད་འགྲོ། ཞོགས་ཀས་སྔ་པོ་ནས་ཡར་ལངས། གླིང་སྐོར་འགྲོ། ཨ་ནི་གཙུག་ལག་ཁང་སྐོར་ར་འགྲོ། ཨ་འདྲ་བྱེད་ཡིན་པ། ཨ་འདྲ་བྱེད་བྱེད་ཨ་ནི་དཔེ་སྐམ་པོ་ཆགས་སོང་། ཨ་ནི་ཀི་ལོ་75ནས་ཀི་ལོ་50ཏག་ཏག་ཆགས་སོང་། ཨ་ནི་50ལ་ད་ཀི་ལོ་དཔེ་ཡག་པོ་ཆགས། ད་དེ་ཨ་འདྲ་བྱེད་ཡ་ལ་ད་ལོ་གཉིས་དང་ཕྱེད་ཀ་འགོར་སོང་། ད་50ཆགས་སོང་ར། ཨ་ནི་དེ་ནས་སྤུ་གུ་འགྲོ་སྐྱེས། ཨ་ནི་ཡང་ཀི་ལོ་65འགྲོ་སླེབས། ཡང་60འགྲོ་ཆགས། ཡང་མར་50རང་འཇགས་འགྲོ་ཆགས། ཨ་འདྲ་བྱེད་ད་ད་ལྟ་ང་རང་ད་ནོར་མལ་ཡིན་ར། ཀི་ལོ་རྒྱགས་པ་མེད། སྐམ་པོ་མེད། འབྲིང་འབྲིང་དེ་ཡིན་ར། ཁ་ཅིག་ད་སྤུ་གུ་ལ་འོ་མ་སྤྲད་དགོས་ར། ཨ་ནི་སོ་སོ་གཟུགས་པོ་ཅིག་བཟོ་དགོས་བསམ་ཡ་འགྲོ་དེ་ཇི་འདྲ་ཞེ་དྲག་ད་ལི་མི་འདུག་ར། དེ་ག་ན་སྤུ་གུ་ལ་འོ་མ་སྤྲད་དུས་ཙམ་པ་ཨ་ནི་སོ་སོ་ཁ་ལག་ཡག་པོ་ཟ་དགོས་རེད། སྤུ་གུ་ལ་ཡག་པོ་བྱེད་དགོས་ར། འོ་དེ་ག་ཨ་ནི་བྱེད་ཡ་མི་འདུག་ཨ་གལ་སྲིད་ཁྱོད་ཚོ་གི་སྐམ་པོ་ནས་རྒྱགས་པ་འགྲོ་བཟོ་ཡ་ལ་ཐབས་ལམ་ངེད་ཀྱི་ཐབས་ལམ་ཡག་ཤོས་བཞི་འདུག་ར། གཅིག་དེ་ཁྱོད་རང་ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཟ། ཆུ་ཚོད་6པ་ཡི་རྗེས་ནས་ཁ་ལག་ཅེས་ཟ་ཡ་མི་འདུག་ར། ཨ་ནི་ཁྱོད་རང་ལུས་རྩལ་རྩེ་འོ་མར་ད་ཁྱོད་རང་ཝོག་ལ་རྒྱུག་དགོན་པ་སྐོར་ར་རྒྱབ་ཕྱིན་ན་ཨ་ནི་ཡག་པོ་འདུག་གཉིས་པ་དེ་ནི་མངར་མོ་རིགས་དེ་ཅེས་ཟ་ཡ་མི་འདུག་ར། མངར་མོ་རིགས་དེ་སྤང་དགོས་འདུག་ཨ་ནི་འབྲས་ཞེ་དྲག་ཟ་ཡ་མི་འདུག་ཨ་ནི་ཡག་ཤོས་ཆུ་དང་ཆུ་མང་པོ་བཏུང་ན་ཡག་པོ་འདུག་ཉི་མ་གཅིག་ལ་ཆུ་ལི་ཊར་2། གཉིས་དང་ཕྱེད་ཀ་བཏུང་བ་ཡིན་ན་ཨ་ནི་ཁྱོད་རང་གི་གཟུགས་པོ་དེ་ཤ་མདོག་ཡག་པོ་ཆགས། གཟུགས་པོ་དེ་སྐམ་པོ་ཆགས། སུ་ལ་ཕན་མི་ཤེས་གནོད་མི་འདུག་ཡག་ཤོས་བྱུང་ན་ཆུ་བཏུང་ན་དཔེ་ཡག་པོ་འདུག་རྗེས་ནས་ད་ང་རང་ཨ་འདྲ་རོ་ལ་ནས་ཨ་ནི་སོ་སོ་གི་བྱིས་ཡིན་ད་ཨོ་སྐམ་པོ་འགྲོ་ཆགས་ར། ཨ་ནི་ད་སོ་སོ་གི་དེ་ལ་དབྱིངས་མང་ང་ལས་ཡ་ཅོ་དབྱིངས་ལས་རྗེས་ཨ་ནི། ག་ལེར་ད་གྲོད་ཁོག་ནང་སྤུ་གུ་ཆགས་དུས་ཡིན་ན་ལས་ངས་ནེཊ་ནང་འཚོལ་ཡོད། ཨ་ནི་ཁ་ལག་ག་འདྲ་ག་འདྲ་ཟ་ན་ཡག་པོ་འདུག་ཨ་ནི་ཨམ་ཆི་ལ་སྐད་ཆ་དྲིས་ཡོད། ཨ་ནི་ཨམ་ཆི་གི་ལབ་རྒྱུ་དེ་ཚོ་ཚང་མ་ང་རང་གིས་ད་ཕོ་ལོ་བྱེད་ཀྱི་ཡོད་ར། ཨ་ནི་གུ་གལ་ནང་ལབ་རྒྱུ་ཚང་མ་ཕོ་ལོ་བྱེད་ཀྱི་ཡོད་ར། ཨ་ནི་སོ་སོ་གྲོད་ཁོག་ནང་སྤུ་གུ་ཆགས་དུས་ཙམ་པ་ན་གི་མི་འདུག་ཨ་ནི་སྤུ་གུ་སྐྱེས་ཚར་ནས་ཁྱོད་རང་ལ་ད་ཧང་སང་རྒྱགས་པ་ཆགས་ཡ་འགྲོ་ད་ཤ་མདོག་ལ་ཁ་ཤས་དཀའ་ངལ་མང་པོ་སྤྲད་འདུག་ཨ་འདྲ་འགྲོ་བའི་ཞེ་དྲག་ཆགས་ཀྱི་མི་འདུག་ར། དམིགས་བསལ་གྱི་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ་ཆུ་བཏུང་ད་ཨ་ནི་དཔེ་ཡག་པོ་འདུག་ཤིང་ཏོག་ཡག་པོ་ཟ། ཨ་ནི་ཤིང་ཏོག་མང་པོ་ཟ་ཡ་མི་འདུག་ད་ཡང་གཅིན་སྙི་ན་ཚ་ན་གི་ད་འོང་འདི། ཨ་ནི་སྐམ་པོ་ཆགས་ཡ་ལ་ཐབས་ལམ་ཡག་ཤོས་བཞི་འདི་རེད། ཆུ་བཏུང་ཡ། ཆུ་ཚོད་6་པ་གི་ཨ་ནི་རྗེས་ལ་ཁ་ལག་ཟ་ཡ་མི་འདུག་ར། ཨ་ནི་མངར་མོ་སྤང་ཡ། ཨ་ནི་འབྲས་སྤང་ཡ། ཨ་ནི་ཁྱོད་རང་གི་ག་ལ་རེད་ཝོག་འགྲོ་ན་ཡག་པོ་འདུག་ཨ་ནི་ད་ལུས་རྩལ་རྩེ་ཐུབ་ན་ཡག་ཤོས་ར། ཡིན་ནའི་ད་ང་ཚོ་འདི་ལ་བྲེལ་བ་ཚ་བོ་བྱས་ལུས་རྩལ་རྩེ་དེ་ཡ་ལ་དེ་འདྲ་དུས་ཚོད་ཟེར་མི་འདུག་འོང་འདི། འོ་དེ་འདྲ་རེད། ཨ་ནི་ངའི་བརྙན་ཐུང་འདི་བརྒྱུད་ནས་ཁྱོད་ཚོ་ལ་ཨ་ནི་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཨ་ནི་ཁྱོད་ཚོ་འདི་ལ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ངའི་བརྙན་ཐུང་འདི་ཕལ་ཆེར་ལོ་གསར་དུ་བ་བླུག་གི་ཡོད་རྒྱུ་རེད། ཡང་མིན་ན་ལོ་གསར་གྱི་སྔོན་ལ་བླུག་གི་ཡིན། ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཚོ་ནང་མི་ངོས་ནས་ཁྱོད་ཚོ་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བཱའི་བཱའི།